བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་རྒྱ་རིགས་ཆོས་ཞུ་བ་ཚོ་ལ་ཉི་མ་ལྔའི་གསུང་ཆོས་གྲུབ་པའི་རྗེས་སུ་བཀའ་དབང་གནང་བ་དང་། དེ་བཞིན་རྒྱ་བོད་མི་རིགས་ཀྱི་དབར་ལ་འབྲེལ་བའི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་ཐའེ་ཝན་གྱི་རྒྱ་རིགས་གཙོ་བོར་གྱུར་པའི་ཆོས་ཞུ་བ་བརྒྱ་ཕྲག་འགའ་ཞིག་ལ་ཉི་མ་ལྔའི་རིང་ལ་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པའི་རྗེས་སུ། ཕྱི་ཚེས་4་རེས་གཟའ་སྤེན་པའི་ཉིན་མོ་སྐལ་ལྡན་ཆོས་ཞུ་བ་ཚོ་ལ་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས་བཀའ་དབང་སྩལ་བའི་སྐབས་སུ་ཆོས་ཞུ་བ་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་ཚུལ་བཞིན་བསླབ་རྒྱུའི་མོས་པ་དང་། སྨོན་ལམ་གསོལ་འདེབས་བྱེད་ཚུལ་ཁག་གསུངས་པ་རྣམས་ཇི་མ་ཇི་བཞིན་དུ་རྒྱ་སྐད་ཀྱི་ནང་ལ་གསུང་བསྒྱུར་ཞུས་ནས་རྒྱ་རིགས་ཚོས་རྗེས་ཟློས་ཞུས་ཏེ་བཀའ་དབང་ཞུས་གནང་ཡོད་པ་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། ཨ་ནི་སྤྱོད་པ་ལ་ཇི་ལྟར་བསླབ་པ་ནང་བཞིན་བདག་གིས་ཀྱང་བསླབ་ཀྱི། སེམས་བསྐྱེད་ནས་བསླབ་ཀྱི། སྤྱོད་པ་ལ་བསླབ་ཀྱི་ཡིན་བསམ་པ་ཞིག་བྱས་བྱས། ཨ་ནི་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། 我屈归依于三宝。 སྡིག་པ་ཐམས་ཅད་སོ་སོར་བཤགས། 一一忏悔所造罪。 འགྲོ་བའི་དགེ་ལ་རྗེས་ཡི་རང་། 随喜有情诸 དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དབང་གནང་བའི་རྗེས་སུ་ཐའེ་ཝན་གྱི་རྒྱ་རིགས་ཆོས་ཞུ་བ་ཚོར་དམིགས་བསལ་གྱི་བཀའ་སློབ་གནང་སྟེ། རྒྱ་རིགས་ཚོ་ནི་བཅོམ་ལྡན་འདས་ཀྱི་རྗེས་འཇུག་རྒན་པ་ཡིན་པའི་དབང་གིས་བོད་རིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་ཡིན་ལུགས་གསུངས་ཡོད་པ་རེད། ནི་ཅམ་ཡིན་ནའི། བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ་ཚོ་ད་ཡང་དགེ་ཕྲུག་གཞོན་པའི་རྩ་ལ་ཆོས་ཉན་ག་ཡོང་དགོས་པ་ངས་ཏོག་ཙམ་དཀྲོག་དཀྲོག་བྱས་པ་རེད། འོན་ཀྱང་ཉེ་ལམ་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་ཚུལ་དེ་དག་ལ་བརྟེན་ནས་རྒྱ་རིགས་ནང་པ་ཚོ་ལ་བསམ་ཚུལ་གོ་རྟོགས་ལོག་སྒྲུབ་ཡོང་སྲིད་པའི་ཐུགས་འཚབ་ཡང་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་ད་སེམས་སྐྱོ་བ་ཅིག་ལ་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་ད་བར་སྐབས་རྒྱ་ནག་གཞུང་གིས་ད་ཟླ་བ་3་པའི་ད་ཚེས་པ་10འི་རྗེས་ལ་ད་ཅིག་དྲིལ་བསྒྲགས་བྱས་ཏེ། ཨ་ནི་བོད་རིགས་དེ་བོད་རིགས་སྤྱི་དང་ང་ཆ་བཞག་ན་རྒྱ་མི་རིགས་ལ་ངོ་རྒོལ་བྱེད་མཁན་རེད་ཟེར་འདི་བཤད་རེད་འདུག་བ། སྤྱིར་རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ནང་པའི་ལུང་པ་ཆགས་བསྡད་ཀྱི་ཡོད་རེད། ནང་པ་གང་ལྟར་ཤུགས་ཆེན་པོ་ཡོད་པའི་ལུང་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ནང་པ་གཅིག་གི་ངོས་ནས་མི་རིགས་དབྱེ་བ་ག་གེ་ཡོད་མ་རེད། སུ་ལ་ཕན་ཐོགས་བྱུང་ནས་དེ་ངས་ཕན་ཐོགས་བྱེད་ཡ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཐན་ངན་མེན་གྱི་གནས་ཚུལ་བྱུང་པའི་རྗེས་ལ་ཡ་ང་དེ་དུས་སྨོན་ལམ་བརྒྱབ་བྱས་ང་རང་སེམས་ཤུགས་རུ་སྐྱེས་ནས་མ་འོངས་པ་ལ་ཡ་ད་ཐན་ངན་མེན་གྱི་ད་ག་ས་ད་མི་གསོད་ཁྲག་སྦྱོར་བྱེད་ས་ས་ཆ་དེ་གང་དེ། དུས་འཁོར་དབང་ཆེན་སོགས་བྱེད་ཐུབ་རོགས་བྱས་ན་བསམ་ནས་ང་དེ་དུས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ངས་དེ་འདྲ་བཤད་ཡང་བཤད་བསྡད་ཀྱི་ཡོད། ད་ལྟ་ཡིན་ནའི་ང་བསམ་བློ་དེ་འགྱུར་བ་གང་ཡང་མེད། ས་གོ་སྐབས་བྱུང་ན་ངས་རྒྱ་ནག་མི་མང་ལ་ཡ་ངས་ཞབས་འདེགས་སྒྲུབ་བསམ་པ་ཅིག་ཡོད་དེ། ད་བ་དེ་འདྲའི་གི་དྲིལ་བསྒྲགས་རུ་ཤུགས་ཆེན་པོ་བྱས་ཡོང་དུས་ཨ་ནི་མིའི་སེམས་རྒྱ་ནག་ནང་གི་མི་དངོས་ཡོད་གནས་ཚུལ་མ་མཐོང་བའི་དེ་ཚོ་གྲས་བློ་ཕམ་ན་མ་འོངས་པ་ལ་ཞབས་འདེགས་སྒྲུབ་ཡག་གི་སྐོར་རབ་དེ་རྒྱག་གི་འདུག་བསམ་ནས་ང་ཅག་དྲན་ཡོང་གི་ཏོག་ཙམ་བློ་ཕམ་གི། བྱས་ཙང་ང་ཕ་གིའི་རྒྱ་ནག་ནང་རྒྱ་ནག་མི་མང་ལ་ཞབས་འདེགས་སྒྲུབ་ཡག་གོ་སྐབས་མེད་པ་ཆགས། གོ་སྐབས་དེ་ཁག་པོ་ཞིག་ཆགས། ད་ཐའེ་ཝན་མི་མང་ལ་ཡ་ངས་ཅིག་ཞབས་འདེགས་ཕན་ཐོགས་བྱེད་ཡག་དེ་དཀའ་ངལ་འཕྲད་བསྡད་པ་ཅིག་སྐབས་རེ་ཡང་ཏོག་ཙམ་སེམས་སྐྱོ་གི། དེ་འདྲ་ཞིག་གི་དུས་ཚོད་ལ་ཁྱེད་རང་ཚོ་དེར་དེ་ཡོང་པ་རེད། ང་ཚོ་ཐུག་ཐུབ་པ་རེད། ང་དཔེ་དགའ་པོ་བྱུང་། ཡང་གོང་ས་མཆོག་གིས་བར་ལམ་མགོན་པོ་ཉིད་ཀྱིས་རྒྱ་རིགས་གསར་འགོད་པ་ཚོ་ལ་དམིགས་བསལ་གྱི་འབྲེལ་བ་གནང་ཚུལ་སོགས་གང་ཉིད་ཀྱི་དགོངས་བཞེད་དེ་དག་རྒྱ་རིགས་མང་ཚོགས་ཀྱིས་ཤེས་རྟོགས་ཡོང་ཐབས་སུ་འབད་བརྩོན་ཆེ་བཞེས་གནང་བ་དང་། གོང་ས་མཆོག་གིས་ནང་པ་གཙོ་བོར་གྱུར་པའི་རྒྱ་རིགས་མི་མང་ཡོངས་རྫོགས་ལ་དུས་རྟག་ཏུ་ཕན་པ་སྒྲུབ་ཐབས་ཀྱི་དགོངས་བཞེས་གནང་བཞིན་ཡོད་ཅེས་བཀའ་གནང་ཡོད་པ་རེད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་རྒྱ་རིགས་ཆོས་ཞུ་བ་ཚོས་མགོན་པོ་གང་ཉིད་ཀྱིས་རྒྱ་བོད་མི་མང་ཡོངས་ལ་ཕན་པ་སྒྲུབ་ཐབས་ཀྱི་རླབས་ཆེན་དགོངས་བཞེད་དེ་དག་རྒྱ་རིགས་གཞན་པ་ཚོ་ལ་གསལ་བཤད་བྱེད་རྒྱུའི་གོ་སྐབས་བྱུང་ཚེ་ངེས་པར་དུ་གནང་རོགས་ཞེས་རེ་སྐུལ་གནང་ཡོད་པ་རེད།